like a family. Good morning, guys. Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་དེ་ཞོགས་ཀས་ཡར་ལངས་དེ་སློབ་གྲྭ་སླེབས་བསྡད་ཡོད། སློབ་གྲྭ་ཀ་ཧྥེ་ལ། སོ་ཀ་ཧྥེ་ཆ་ལེན་བསྡད་ཡོད། ཡ་མུ་མཐུད་གཟིགས་རོགས་གནང་། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་པ། ཞོགས་ཀས་སྤུ་གུ་སྐྱེལ་རོ། སྤུ་གུ་སྐྱེལ་ཏོག་སྐྱེལ། ཨ་ནི་སྤོ་ས་འགྲོ་བིལ་འཛི་སྐྱེལ། དེ་རིང་ཇིམ་འགྲོ་ར་མ་ཞོགས་ཀས་ཡོད་པ། ནམ་རྒྱུན་ནས་ང་ཞོགས་ཀས་སྐར་མ་15་ར་ནིང་བྱེད་ག་འགྲོ་གི་ཡོད་པ། དེ་རིང་འགྲོ་ཡ་ར་མ་ནང་ལས་དེ་ཚེ་དང་སྒོ་ང་རོགས་སོན་ས་ལྡན་པ། ད་ཅི་བ་སོང་ལ་སྐར་མ་10་མ་རེད་འདུག་ལས་ཀ་འགྲོ་དགོས་རེད། ད་ང་ད་ལྟ་འཛིན་གྲྭ་ལ་བསྡད་བསྡད་ཡོད། སོ་ད་ལྟ་ང་ཚོ་བྷི་རེག་ཊའིམ་རེད། བྷི་རེག་ཊའིམ། ད་ང་ད་ལྟ་ཁ་ལག་ཟ་ག་འགྲོ་བསྡད་ཡོད། དེ་རིང་ཉིན་གུང་རྒྱབ་ནས་སློབ་གྲྭ་ཡོད་རེད། སོ་ཡ། སོ་ཡ་ད་ཞོགས་ཀས་ནང་ཐོན་ནས་ཕྱིན་ད་ལྟ་བར་དུ་སློབ་གྲྭ་འགྲོ་དུས། ཨ་ནི་འགྲོ་རེད་ད། ད་རྒན་གོག་ཆགས་ཚར་ར་ཀླད་པ་ནང་ཞེ་དྲག་ཞེ་དྲག་འཛུལ་མི་འདུག་ཡིན་ནའི་ད་ཨུ་ཚུགས་རྒྱག་འགྲོ་བསྡད་ག་བྱེད་དགོས་རེད་ད། སོ་ཡ་ཨེ་འགྲོ་བྱེད་ཡིན་དེ་རིང་། བསྡད་ས་ལེན་ག་ལ། སོ་ད་ང་ཁོ་ལེན་ག་འགྲོ་གི་རེད། ཆུ་ཚོད་4་དང་སྐར་མ་40་ཟིན་ཚར་ད། ཆུ་ཚོད་5་ཕྱེད་ཀ་བར་ཁོ་ལེན་ཐུབ་པ་བྱས་ཡིན། ཨ་ནི་ཡ་ད་དེ་རིང་སློབ་གྲྭ་རེད། ཞོགས་ཀས་དང་ཉིན་གུང་རྒྱབ་གཉིས་ཀ་སློབ་གྲྭ་རེད། ཨེ་འགྲོ་རེད་ད། ད་རྒན་གོག་ཆགས་ཚར་ར་ཀླད་པ་ནང་ཞེ་དྲག་ཞེ་དྲག་འཛུལ་མི་འདུག་ཡིན་ནའི་ད་ཨུ་ཚུགས་རྒྱག་འགྲོ་བསྡད་ག་བྱེད་དགོས་རེད་ད། སོ་ཡ་ཨེ་འགྲོ་བྱེད་ཡིན་དེ་རིང་། ད་དེ་དེང་སང་ལེ་ཡིན་ད་ཏྲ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 ། ཁོ་དགེ་རྒན་ཡོད་ཡ་ཡ། ཁོ་དགེ་རྒན་ཡོད་ཡ། དེ་རིང་ཁོ་ཡོད་ཡོད་ཉོབ་ཏོ་འགྲོ་ད་ཅིག་ཡ་སེམས་པ་སྐྱོ་འགྲོ་བྱས། ཨ་ནི་ཁོ་ལ་ཧག་མང་པོ་སྤྲད་དགོས་འདུག་ལ་ཟེར་ཡ། ཨེ་འགྲོ་ལས་ཀྱང་ཨིན་ཇི་དེ་གི་ལས་དགོས་ད་མ། Let's go. ནང་འགྲོ་ཡར་ང་གཉིས་ལྟ་དང་ནང་དངོས་འབྲེལ་ཆགས་ཚར་ཤག་ཆུ་ཚོད་5་དང་སྐར་མ་40་འགྲོ་ཡིན་ན་5་ཕྱེད་ཀ་འགྲོ་ཡིན་ན་ཨེ་འགྲོ་ཡིན་གྱི། ད་ལྟ་ང་གཉིས་ཁ་ལག་གོ་ཉིན་གུང་མ་ཉིན་གུང་ལ་དེ། ནང་ལ་ཡ་ཁོ་ལེན་ག་འགྲོ་ནང་ལ་ཡ་ལེ་ད་ཁོ་དེ། ང་གཉིས་ང་དགོང་དག་ཁ་ལག་ཅིག་ཤོཊ་ཅིག་བཟོས། འོ་འདི་ཟ་ཡིན། अभी वो है ना, क्या बोलते हैं, ལྟད་མོ་देखने का ये करते हैं। དེ་རིང་ཏིས་ལྟོས་བཞག་གོ་སོང་ཁོ་ཏིས། ཉོབ་ཏོ་འགྲོ་རེད་ཤག་ལ་སི་ཡ་གེ་ལེ། ད་ང་གཉིས་ཡོད་ཁ་ལག་ཕ་ཌའི་ནིང་ཊེ་བལ་ལ་ཁ་ལག་མ་ཟ་དེ་ལ་བསྡད་ཅོ་ཁོ་དེ་བསྡད་ཀྱི་ལེ་དོ། ཁོ། ཕའི་ཀིཤ། ཁ་ལིང་ཀིཤ། ཁོ་བྷི་རེཌ་ཟ་གི་ལ་སི་ཡ་ཨ་ནི་ངས་བྷི་རེཌ་ཉོས་ཡིན་དེ་བྷི་རེཌ་འདི་ཡོད་ཡོད་ཚ་བོ་ཚ་བོ་ཞིག་ད་གིན་ཉོས་དུས་ཡོད་དེ། འདི་སོབ་སོ་ཡོད་རེད་པ་ཡ་སྤུ་གུ་ལ་འདི་བྷི་རེཌ་འདི་ཡག་པོ་ཡོད་རེད་སོབ་སོ་སོབ་སོ་ཡོད་རེད་དེ། ད་གིན་ཚ་བོ་ཚ་བོ་ཞིག་ཡོད་ཨ་ནི་ཁོ་འདི་ཟ་གི་ལ་སི་ཡ་ར་མ་མ། མ་མ་བྷི་རེཌ་དགའ་བོ་ར། ཨ་ནི་ཤ་ཨོཕ་ཀོར་ཤ་བྱེད་ར། ཨ་ནི་སྒོ་ང་ཨམ་ལེཊ་བཟོས་ར། ཨ་ནི་ང་གཉིས་ཨ་ཕ་ཀེ། ང་གཉིས་ཀོརན་བཟོས། As always, my favorite. And མ་མི་ག་ཅི། མ་མི་ག་ཅི་ཅི་ཀིན་ཅི་ཀིན་བཟོས། Und das ist auch. ཨ་ནི། ཡང་ག་ཞིག་ཏུ་གོ་རེ། མ་ཡོ་ཁོ། ཁོ་མ་ཡོ་ག་ཁྲ་ཡོད་རེད་ཡ། མ་ཡོ་མ་ཡོ་མ་ཡོ། ཁོ་མ་ཡོ་འདི་སྒོ་ང་ཅིག་ལའིཊ་འདི་དགའ་བོ་རེད་ཡ། ག་ར་འདི་དགའ་བོ་ཡོད་མ་རེད། ལའིཊ་འདི་དགའ་ཡོད་རེད། ག་ར་འདི་ཟ་ཡ་ད་ཟ་གི་ད་ཡང་ཡིན་ན་ལའིཊ་དགའ་ཆེ་རེད་ཡ། ཁོ་ལའིཊ་ཡ་ག་ཟ་ལའིཊ་འདི་འདིར་ད་འདི་ཞོ་ཁ་ཅིག་ཊའིཔ་འགྲོ་རེད་ད། ཁོ་དགའ་ཆེ་རེད་ར་མ་མ། ཡ། འདི་ཚེ་ད་ཨིན་ཇི་པུ་ནི་ཨིན་ཇི་པུ་རང་ད་དེ་ཁ་ལག་ལས་ལོར་དེ་ཁ་ལག་ཡོད་སྟེ་འོ་མ་ཨིན་ཇི་པུ་སྒོ་ང་བླུག་ག་འོ་ད་ཁྱོད་རང་འདི་ཕྱིན་ཟ་ཡིན། ཨོ་སྒོ་ང་བླུག་ག་སྒོ་ང་བླུག་ལ་ཟ། སྒོ་ང་བླུག་ཁོ་ཟ་རེད་དེ་འདི་ཕྱིན་ཟ་རེད་དེ། ཧོ་མེ། ཨ་ཅི་ག་ནི་ག་ནི་དེ་རེད། ཝིང། ཟ་མ་ཨོ་ཁེ། ག་ད་ཆུར་མོ་སྙིང་རྗེ། ཁོ་ད་ངས་ཨིན་ཇིའི་ཚོང་ཁང་ལ་ང་གཉིས་དེ་ག་ས་ཉོ་ཆ་འགྲོ་དུས་རྒྱ་གར་འགྲོ་ཡིན་པ་ཡང་། ཁོ་འདི་མཐོང་ས་ཟ་གི་ལ་ཁོ་འདི་ག་གྲོད་ཁོག་ལྟོགས་བསྡད་ས་ར་ཨིན་ཇི། ནམ་རྒྱུན་ངེད་ཀྱི་ཟ་ཡ་རོ་ཞིག་ཁྱི་ཡོད་ད། དགུན་ཁ་ར་ཞེ་དྲག་ཁྱི་མེད་ནང་ལ་ཁ་ཐུག་ཁྲིད་ལི་ཡོད། འདི་མཐོང་ར་ཁོ་གྲོད་ཁོག་ལྟོགས་འདུག་ཟ་གི་ལ་ཟེར་ཡ། ཤ་ད་ཚང་མ་ཉོས་ཡིན་པ། མ་ཡོད་ད་ཡོད་ར་ཤ་ཉོས་ཚང་མ་ཕྱིན་པ། ཞིམ་པོ་དེ་མ་མ། ཨ་མ་ག་ལ་གོ་རེད། ཨ་མ། མ་ད་ཨ་མ་ག་ལ་གོ་རེད། ཨ་མ། ཨ་མ་ཐུགས་རྗེ་གནང་ཡོད་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་ལ་སིང་ཅེ། ཡ་ཡ་ད་ང་ཚོ་ཁ་ལག་ཟ་གི་ལོ། ཨ་ནི་རྗེས་ལ་ཁ་ལག་ཟ་ཚར་ཨ་ནི་རྗེས་ལ་ཡང་སྐྱོར་སླེབས་ལོ། བའི། བའི། ཨོ་ཁ་ལག་ཟ་ཚར་རེད། ད་ག་ཅི་དགོས་རེད་ཨ་མ། ཞོ་འཐུང་དགོས་ར། Yeah. ཡ་ཀུར་ད་ཁུ། Oh, going over there. ཡ། Oh, ཁ་ལག་ཟ་ཚར་རྗེས་ལ་ཁོ་དེ་ལ་ཞོ་ཅིག་འཐུང་གི་རེད། མ་ཉང་ངན་ཡོད། ཧ་མ་མ། མ་མ་ང་གཉིས་ལྟད་མོ་ལྟ་ཚང་མ་ཅི་ཚར་ར་མ། ད་འདི་ཟ་ཉལ་ཉལ་འགྲོ་ར། ག་འདྲ་དེ་ཤི་ད། རྐུབ་བཀྱག་ག་ཡོད་དེ་ལ་དེ་མི་འདུག་དོག་ལོ་རྗེས་ཚང་མ་ཅི་ཚར་ར་མ་མ། So guys, ད་ང་ཚོ་ད་ལྟ་དགོང་དག་ཁ་ལག་ཟ། ཨ་ནི་དེ་རྗེས་ལ་ང་གཉིས་ལྟད་མོ་ཏིས་ལྟ་ཡིན་པ། ཆུ་ཚོད་1་ལྟད་མོ་ལྟ་ཡིན་ར། ང་ཀ་པིལ་ཁ་ཆེ་ཤོ་ཅིག་ལྟ་ཡིན་པ། ཨ་ནི་ང་ལྟད་མོ་ལྟ་ལྟ་བ་དང་ཁོ་ལ་ཡི་ལྟད་མོ་སྟོན་བཞིན་ཡིན་པ། ཨ་ནི་དེ་རྗེས་ལ་ཚ་བ་དང་སེ་བཞིན་ཡིན་པ། ཨ་ནི་ཁོ་དོག་ལོ་རྗེས་གཟུགས་པོ་དེ་ཚོ་ཚང་མ་ཕྱིས་ཞག་རྩི་བྱུག་དོག་ལོ་རྗེས་ཚང་མ་ཕྱིས་ཚར་ཡིན་པ། ད་ཁོ་ཞོ་ཅིག་བཏུང་གི་ལ་སང་ཞོ་བཏུང་བསྡད་ཤག་ཨ་ནི་དེ་རིང་ཁོ་སློབ་གྲྭ་ལེན་ག་འགྲོ་ཡིན་པ། ཨ་ནི་ཁོ་དགེ་རྒན་རྒན་གྲས་ལ་ཟེར། ཁོ་ག་ཅི་རེད་འདུག་ལ་སང་ག་ཅི་ནས་ལ་ཡིན་པ། ག་ཅི་མ་རེད། ཚང་མ་ཡག་པོ་ཆགས་རེད། ཡག་པོ་ཡོད་རེད། ག་ཡོད་མ་རེད། བདེ་བོ་རེད། ག་ཅི་མ་སོང་འདུག་ལ་ཡིན་པ། I mean ག་ཅི་ཡོད་མ་རེད། ཚང་མ་བདེ་བོ་རེད་ལ་ཡིན་པ། དེ་རིང་ཁོ་ཏིས་ཅིག་འདི་འདུག་ལ། ནམ་རྒྱུན་ཡིན་ན་ཁོ་དཔེ་འདི་ཡོད་རེད་ལ་ཟེར། ཨེག་ཊིབ་འགྲོ་ཡོད་རེད་ལ་ཟེར། དེ་རིང་ཁོ་ཁ་ལ་འོར་ད་མོ་རང་ལ་དང་མ་ཤིང་གྱོ་བྱོས་ད་དེ་ལ་ཁ་ལ་འོར་ལས་བྱོས་ད། ཁོ་ར་ཁོ་ར་སེམས་པ་སྐྱོ་མདོག་གོ་འགྲོ་བསྡད་ཀྱི་འདུག་ལ་ཟེར། ཨ་ནི་ཁོ་ལ་དཔེ་ཧག་མང་པོ་དགོས་འདུག་ལ་ཟེར། ཁོ་ཧག་བྱེད་ག་དཔེ་མང་པོ་སླེབས་ཀྱི་འདུག་ལ་ཟེར། I mean ཁོ་ལ་ཧག་མང་པོ་དགོས་རྒྱུ་འགྲོ་ཕིལ་བྱེད་སོང་ལ་ཟེར། དེ་རིང་ཡ་ཁོ་ཚོ་ཨིན་འདྲ་ལས་ད་ཕིལ་བྱེད་པ་ད་ལས་ད། ད་ཕ་ས་ཤི། ཨ་ནི། གཟའ་ཉི་མ་ཚང་མ་ང་ཚོ་རི་ཁ་ལ་གོམ་པ་རྒྱག་ག་འགྲོ་ཨེ་འདྲ་བྱེད། མེ་བི་ཁོ་ཐང་ཆད་ནི་ཡིན་ན་ཡིན་གྱི་རེད། འཐོམ་བསྡད་རྒྱུ་རོ། ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་ལབ་ཡིན་པ། ཁྱེད་ན་ནི་ཡོད་མ་རེད། ཐང་པོ་ཐང་རྐྱང་རེད་ལབ་ཡིན་པ་ཡ། ཁོ་ལ་དཔེ་འདི་འདུག་ལ་དེ་རིང་མི་འདས་ཁོ་ལ་མི་དགོས་འདུག་ལ་ཟེར་ཡ། I mean སྙིང་རྗེ་གཅིག་ཡོད་ར། ད་ཧག་བྱེད་ངེས་ད་ཨ་ནི་མཉམ་དུ་བསྡད་ངེས་ཅིག་དགོས་འདུག་ལ་ཟེར་ཡ། ཨ་ལས་ལབ་ཡིན་པ། ཨ་ནི་མོ་འགྲོ་ལ་ཟེར་ཡ། མོ་འགྲོ་ཕིལ་བྱེད་སོང་འགྲོ་ལ་ཟེར་ཡ། ད་ཏན་ཏན་ཟ་ད་མ་ཁྱོད་ར་ཟ་ཚར་ར་ཉལ་ག་འགྲོ་ཡ་ར་མ་ཀུ་ཆི། ཨ་ནི་དྲང་པོ་ཞིག་ཧའོ་མ་སི་ཁོ་ག་ཅི་ནས་ཡ། ཁོ་ཐང་པོ་ཐང་རྐྱང་རེད་ཡ་ཡ། ཧའོ་མ་སི་ང་ཡི་དྲང་པོ་ཞིག་ཞོགས་ཀས་ནས་ཁོ་རང་ང་ཡི་སེམས་པ་སྐྱིད་པོ་མི་འགྱུར་རུ་ཆ་དེ་ཞུ་ཡ། ག་རེ་བྱས་ན་ཧའོ་མ་སི་ཡ་ཡ། གན་བྱེད་མ་སི་དམིགས་བསལ་གན་བྱེད་མ་སི་ཡ། ན་ཚ་ན་ཚ་ན་ཚ་ནི་གན་མི་འདུག་ང་ཚོ་ཡ། ཡིན་ནས་གང་ཞིག་སེམས་པ་ཚང་མ་གང་བསྡད་རྒྱུ་རུ་ཅིག་ཡ་འཇུག་སྒོ་ཚ་བོ་འགྲོ་ཅིག་ང་ལ་ཡིན་འདྲི་ཆགས་ད་གི་ཡོད་ཅོག་ཏུ་ངའི་དགེ་རྒན་དེ་ལ་ད་ལབ་མེད་ད་ཡང་། ཁོང་ཚོ་དབྱིན་ཇི་ར་གང་ཞེ་དྲག་ཡིན་འདྲི་ཞབས་ཞུ་བརྩི་གི་མ་རེད། ང་ཚོ་བོད་པ་ར་བས་ན་ཅིག་སོ་སོ་ཨ་མ་ཅིག་བྱས་ན་སྤུ་གུ་ལ་འཚོ་བ་སླེབས་ཀྱི་ལས་ཅོག་སྤུ་གུ་ཅིག་བྱས་ན་ཨ་མ་ལ་འཚོ་བ་སླེབས་ཀྱི་ལས་ཅོག་འོན་འགྲོ་ཅིག་ལས་ཅོག་ཡ། ང་ཡི་ཞོགས་ཀས་ནི་ཁོ་ར་ཡོད་ཡ། ང་ཁ་ནས་ཐོན་འགྲོ་ཐོན་འགྲོ་ཅིག་ཁོ་དགེ་རྒན་རྩ་ལ་ཡོད་ཡིན་ན་ཁྱེད་ལབ་མེད་ངེས། ཨ་ལས་ཁ་ཆེ་ཡ་མ་འགྲོ་ལབ་ཡིན་པ་ཡ། ཁ་ལ་ད་ཁ་ལ་ད་ཁ། ཁ་རེད་དེ། འདི་རེད་ཞོ་བཏུང་སྟངས། ཡ་ང་ཡི་ཧའོ་མ་སི་ཡ་ཅི་གང་བྱེད་མ་སི་ཡ། ཁ་ཤས་ང་ཚོ་གསུམ་གཟའ་ཉི་མ་ནི་སྐྱིད་ལྟ་ཅིག་འགྲོ་ཡོད་ཡ། ཁྱེད་ཚོ་བི་ལོག་མཐོང་ཡོད་ཀྱི་རེད་ད་གོ་ཅི་ཡ། ཨ་ནི། ཧའོ་མ་སེམས་པ་ཡོད་འཇུག་གོ་ཚོགས་རུ་ཆ་དེ་ཞིག་ཡ་འཛམ་མི་འདྲ་ཆ་ཡོད་ད་ད་མི་ཚང་མ་ཆ་ཡོད་ཀྱི་རེད། ང་གཅིག་པུ་མ་རེད་ཡ། ད་ཕྱི་ལོགས་སྟོན་མ་བསྡད་ཕྱི་རེད་མི་དང་མི་ཚང་མ་ལ་ཆ་ཡོད་ཀྱི་རེད་ཡ། དམིགས་བསལ་གྱི་ད་ད་ཁ་ལོ་ཕ་མ་དང་ཐག་རིང་པོ་དེ་འདྲ་བྱེད་མཁན་ཚོ་ད་རུང་མང་ང་ཆ་ཡོད་ཀྱི་རེད་བསམ་གི་འདུག་ཡ། ཚོར་བ་དེ་ཡ། ཧའོ་མ་སྟ། ཞོགས་ཀས་ནས་འོ་ར་ཅིག་སེམས་པ་གང་བསྡད་རྒྱུ་རོ་ད་ཅིག་ཡོད་ར། ད་སེམས་པ་འཇུག་གོ་ཚོ་ཆ་དེ་ཞིག་ཨ་ནི། ང་རོ་ཡིན་ན་དྲང་པོ་ཞིག་ང་ཡོད་ཡ། ཁ་ལོ་སེམས་པ་སྐྱིད་པོ་མེད་བྱེད་དུས་སྐབས་སུ་མི་འདས། ང་ཁ་ལོ་སེམས་པ་ནང་ཅིག་འཇུག་གོ་དེ་མི་འདས་ཁྱི་ཐུག་མི་འདུག་ང་ཡང་མིག་ཆུ་ལ་མ་བཏང་གི་ཡོད་ཡ། མིག་ཆུ་ངུ་ཅིག་ངུ་ར་ཨ་ནི་ང་མིག་ཆུ་མ་ན་ཚ་དེ་མ་ཐོན་ངེས་རོ་ཕིལ་བྱེད་དུས་ཡ། འོ་འདི་འགྲོ་ཕིལ་བྱེད་དུས་ཡ་ཡ། ང་སྐར་མ་5་སྐད་ཆ་བཤད་འདི་ས་ད་འདིར་དེ། དེ་ཤོག་ཡ་མ་གཏོང་སྤོས་ཤིག་ཤི་ད་ཁ་ཆོར། ཡ་ཨ་ནི། ཧ་མ་ཙམ་ཙམ་ཨེ་འགྲོ་ཚོ་ལི་དུས་ཡ་ད་ཁ་ལོར། ཕ་མ་དང་ཐག་རིང་པོ་བསྡད་ཡོད་རེད། ཨ་ནི་གཅིག་ཁར་སྤུན་ཀྱག་དང་། I mean སྤུན་ཀྱག་ཡོད་རེད་དེ་སྤུན་ཀྱག་ཚང་མ་ཁ་ཁ་བསྡད་ཡོད་རེད། མཚམས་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 ཐུག་གི་འདོད་པ་འདྲ་བོ་ད་ཅིག་ཡོད་ར་ད། ཨེ་འགྲོ་དེ་ཞིག་ཧ་མ་སི་ང་རང་དཀའ་ངལ་འདི་ཞོགས་ཀས་ནས་སྒོམ་དེ་ཡོད་ཡ་ཞུ་འདྲ་ཁ་ལོར་ད་མགོ་མཐོ་དམན་འདྲ་བོ་ད་འདྲ་ཞུ་ལྟད་མོ་རོ་ད་མགོ་མཐོ་དམན་འདྲ་བོ་མི་འདུག་ཡ། དཀའ་ངལ་ ག་རེ་ཡིན་ཨེག་ཛེག་ཧ་གོ་མི་འདུག་ག་རེ་ཡིན་ཡོད་ཡ། ཡིན་ནའི་འདི་བརླག་ཡ་ཆེད་དུ་འདྲ་མི་འདྲ་བྱེད་ཀྱི་ཡོད་ཡ། ཨ་ནི་ཁོ་དགེ་རྒན་གྱིས་ཁོ་འདི་འདྲ་བྱེད་འདུག་ལ་ར། ང་མང་ང་འདི་བྱེད་ཆོག I mean ཁ་ལ་འོར་ད་ཚོ་མང་ང་ལས་ཆོག་ཨ་ནི་ད་ང་ཌེ་ལི་བི་ལོག་བཟོ་གི་ཡོད་ཙང་ངས་འདི་ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཡོད་ར། ནམ་རྒྱུན་རོགས་ཡིན་ན་གིས་ང་ལ་ཨེ་འདྲ་ཚོ་མང་པོ་བར་བར་མང་པོ་སླེབས་ཀྱི་ཡོད། འོ་དེ་ཚོ་ཁྱེད་རང་ཚོ་བི་ལོག་ནང་མཐོང་གོ་མ་རེད། ད་ང་དེང་སང་ཌེ་ལི་བི་ལོག་བཟོ་གི་ཡོད་ཙང་ངས་ཌེ་ལི་བི་ལོག་ནང་ལ་དེ་སིགས་ཁ་ལོ་ར་ཅིག་ང་རང་ཉི་མའི་སྐོར་ལ་ག་རེ་བྱེད་ཀྱི་ཡོད། ག་རེ་ག་རེ་ཚོར་བ་སླེབས་ཀྱི་ཡོད་ཚང་མ་ངས་ཁྱེད་རང་ཚོ་ལ་བཤད་གོ་ར། དེ་བཞིན་མི་འདི་ང་དེ་ཞིག་ཁ་ལོ་རེད། ཧ་གོ་མ་སོང་། ཨེག་ཛེག་དཀའ་ངལ་ག་རེ་ཡིན་ན་ཡོད་ཡིན་ནའི། སེམས་པ་ལ་དེ་ཅིག་འཇུག་སྒོ་ཚ་བོ་འདྲ་བོ་ད་ཅིག་ཕ་མ་འགྲམ་ལ་མེད་དཀའ་ངལ་འདྲ་བོ་ད་ཅིག་སྤུན་ཀྱག་དེ་ཚོ་འགྲམ་ལ་མེད་ནས་དཀའ་ངལ་འདྲ་བོ་ད་ཧ་གོ་མ་སོང་ད། འོ་འདྲ་འདྲ་བོ་ཡིན་ན་གང་ཞིག་ཁ་ཅིག་ང་རང་ཁྱོ་ག་མཉམ་པོ་ནི་སྐྱིད་པོ་ཡོད། སྤུ་གུ་མཉམ་པོ་ནི་སྐྱིད་པོ་ཡོད། སྤུ་གུ་དང་པོ་དང་རྐྱང་ཡིན། ཨ་ནི། ཕ་ཡུག་ཤུ། ཨ་ནི་ཧ་གོ་མ་སོང་ད། ཞོགས་ཀས་ནི་ཡོད་སེམས་པ་ཡོད། འཇུག་སྒོ་ཚ་བོ་འདྲ་བོ། ཧ་གོ་མ་སོང་། No done. Mommy, you. ད་ཞོ་འཐུང་ཤོག་ཞོ་མ་ཕུད་ཨ། ཨོ་ཁེ། Okay. Mommy, I drink. ཞོ་འཐུང་། ཨ་ནི། ཧ་གོ་མ་སོང་ད་མཚམས་མཚམས། དྲང་པོ་བཤད་ལྷ་གིས་ཚང་མ་སྤྲད་ར་སྐྱིད་པོ་བྱེད་དུས། དཀའ་ངལ། དྲང་པོ་བཤད་དཀའ་ངལ་ད་སུ་ལ་ཡོད་མ་རེད་ར། དཀའ་ངལ་ན། དཀའ་ངལ་ལ་གདོང་ལེན་བྱེད་འདོད་ཡོད་ར། ཡིན་ནའི་ཡང་། སོ་སོ་སོ། གང་ཐུབ་ཐུབ་སྐྱིད་པོ་བསྡད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ཡིན་ན་མཚམས་མཚམས། མཚམས་མཚམས་འགྲམ་ལ་ནང་མི་མེད་པའི་དཀའ་ངལ། སྤུན་ཀྱག་མེད་པའི་དཀའ་ངལ་གྱིས། མཚམས་མཚམས། ཧ་གོ་མ་སོང་། མཚམས་མཚམས་ཐང་ཆད་དུས་ཡ། ང་འདྲ་ཡིན་ན་ཡང་ང་དཀའ་ངལ། ང་རང་ལ་དཀའ་ངལ་དང་ཊེན་ཤན་འདྲ་སླེབས་ན་ཡང་ང་ཕེས་བྱེད་ཐུབ་ཀྱི་ཡོད་ར། ཡིན་ན་ང་མིག་ཆུ་བཏང་ནས་ང་མ་དཀའ་ངལ་དེ་སེལ་མཁན་དེ་འདྲ་ཡིན་ར། ང་ I mean ངའི་དཀའ་ངལ་དེ་བརླག་གི་ད་ཡོད་མ་རེད། མིག་ཆུ་བཏང་ན་ཡང་། ཡིན་ན་ང་རང་སེམས་པ་ཏིས་ལྷོད་ལྷོད་ཆགས་ཀྱི་འདུག་ཡ། དེ་ནི་ནའོ་མ་ཞོགས་ཀས་ནས་ང་ཁོམ་ལས་ཀ་མ་འགྲུབ་བར་དུ་ང་ཡོད་སྲུང་བཞིན་དེ་ང་རང་གཟུགས་པོ་ཁ་ལ་བར་སེམས་པ་འཇུག་གོ་ཐོག་ཆ་དེ་ཞུ་ཡ། ཧ་མ་ཁོ་དགེ་ལ་ཡིན་དེ་ལ་ར། སྤྱི་བཏང་གི་སྤུ་གུ་ཨ་མ་ལ་ད་ཡོད། སྤུ་གུ་ཚང་མ་ཨ་མ་ལ་དགའ་གོ་ར། ཡིན་ནའི་ཁོ་ར་ལོ་ཚོད་སྤོ་ཡི་ང་ལ་ཅིག་བརྩེ་བ་སྤྲད་སྟངས་ཆོས་ར་ཡོད་ཡོད་ཞེད་སྣང་ཚ་བོ་ར་ཡ། དེ་ཅི་ནའོ་མ་ང་ལ་ཞོགས་ཀས་ནི་སེམས་པ་སྐྱིད་པོ་མེད་བྱེད་རྒྱུ་དེ་ཁོ་ལ་ཚོར་བ་སླེབས་ནའོ་མ། མཚམས་མཚམས། མཚམས་མཚམས་ཕ་མ་དང་སྤུན་ཀྱག་དང་འགྲམ་ལ་ཡོད་ན་བསམ་གི་འདུག་ཡུན་མང་པོ་རྒྱུན་རིང་པོ་ཡུན་ལོ་རིང་པོ་ལོ་དེ་འདྲའི་ཡུན་རིང་པོ་ཐག་རིང་པོ་དེ། མཚམས་མཚམས། ག་ཚོད་དྲག་པོ་བསྡད་དགོས་བསམ་ནས་བསྡད་ཐུབ་མི་འདུག་གང་ཤེས་མེད་ངུ་ཤོར་གི་འདུག་ཡ། འདི་བྱས་ནས་ཇས་ཁྱེད་རང་ཚོ་ལ་དེ་ག་ས་ཁོ་ཁ་ཅིག་ཁོ་གི་དགེ་རྒན་གྱི་ལབ་རྒྱུ་ཚོ་ངས་ཤེར་བྱས་ཡིན་དོན་དུ་རེད། ཡིན་ཡང་ང་ཨེ་འདྲས་ངོས་རང་ཆེད་དུ་ང་སླེབས་མེད་ཡ། ཡིན་ནས་ ཨ་མ་ཚོ་ང་ལ་ཙམ་ཙམ་ཨེ་འདྲ་ཆགས་ཀྱི་རེད་ཡ། སོ་གའིས་དགོངས་དག་ང་ཏིས་ཅིག་ང་རང་སེམས་པ་སྐད་ཆ་དེ་མ་ཤེས་ན་ཏིས་ལོས་ལོས་ཆགས་ས་རེད་ཡ། ད་ལྟ་ཡིན་ང་གཅིག་པོ་ཚོར་ཆགས་དེ་ཤེས་ཡ། ཨ་མ་སུ་ཙམ་ཙམ། ཕ་མ་སྤུན་ཀྱག་མ་ཐོན་ལོ་མང་པོ་འགྲོ་སོང་། འགྲམ་ལ་ཡོད་ན་བསམ་གི་འདུག་ཡ། མི་ཚང་མ་མི་ཚེ་ནང་དཀའ་ངལ་ཡོད་རེད་ར། མི་ཚང་མ་ལ་དཀའ་ངལ་ཡོད་རེད། དཀའ་ངལ་ཆེ་ཆུང་རེད་མ་གཏོགས་ཚང་མ་ལ་དཀའ་ངལ་ཡོད་རེད་ཡ། ད་ག་ནང་བཞིན་ང་རང་ལ་དཀའ་ངལ་ཡོད་ཡ། ཡིན་ནའི་ང་ཡོད་ཡོད་སི་ཊོང་བསྡད་ཀྱི་ཡོད། ཡོད་ཡོད་ཁོ་ར། དཀའ་ངལ་འདི་ལ་ཕེ་སི་བྱེད་བསྡད་ཀྱི་ཡོད་ར། ཡོད་ཡོད་ཁོ་ར་ཁ་ལ་འོར་ད་སོ་སོ་སོ་ཡོད་ཡོད་སྐྱིད་པོ་བསྡད་ཐབས་ཤེས་བྱེད་ཀྱི་ཡོད་ཡ། ཡིན་ནའི་མཚམས་མཚམས་སོ་སོ་དཀའ་ངལ་འདི་ཁྱེར་ཁྱེར་ཁྱེར་མཚམས་མཚམས་གལ་ལེགས་འདུག་ཡ། ཨེགས་པི་ལོར་བྱེད་འདུག་སོ་དེ་བཞིན་ནས་ཨ་མ་སི་དེ་རིང་ང་ཞོགས་ཀས་ད་ལྟ་དགོང་དག་ཆུ་ཚོད་8་ཕྱེད་ཀ་རེད། དགོང་དག་བར་དུ་ད་8་དང་ཕྱེད་8་བར་དུ་ང་ཡོད་ཡོད་ཁོ་ར་སྒོམ་ནས་དེ་ད་ང་ཁོ་གེ་གེ་ལ་རྒྱུ་དེ་ང་སེམས་པ་ན་འཁོར་བསྡད་ཡ། འོ་དེ་དེ་ཇ་སི་ཁྱེད་རང་ཚོ་ལ་ཤེར་ཅིག་བྱེད་ང་འགྲོ་ས། ཧའོ་མ་སི་ཁོ་ཁ་ཅིག་ནས་འདྲི་ཆ་ཡིན་ན་ར་ང་ཨ་མ་ཅིག་ཡིན་པའི་ཆ་ནས་ར་ང་ཁོ་ཨི་ཝིན་ང་ཁོ་ལ་འཆམ་པ་ཅིག་ན་ནས་ང་ཡོད་ཡོད་སེམས་འདི་ཆེ་ངུ་ངེས་དེ་འདྲ་ཡིན་ར། ང་ད་ག་རེ་མང་ཤོས་བསམ་བློ་འཁོར་དགོས་ཁོ་ནི་ངུ་ཤོར་དགོས་འདུག་ལབ་ན། ཁོ་ཡང་སྐྱེས་དུས་སྐབས་སུ་ཆུང་ཆུང་སྐབས་སུ་ཡང་ཆུང་ཆུང་ནས་ཕྱིན་ཟླ་བ་6་བར་དུ་མི་བསྡད། ངའི་ཨ་མ་ལགས། ངའི་ཨ་མ་ཡིན་ཡང་ཉི་མ་གཅིག་པའི་བི་ཌིའོ་ཀོལ་བཏང་། ཉི་མ་གཅིག་བི་ཌིའོ་ཀོལ་བྱེད་ཀྱི་མ་རེད་ཁོ་བསྡད་ཅི་ད། མི་མི་ངའི་ཨ་མ་ཁོ་དྲན་ནས་ན་འོང་མ་སོང་། ཉི་མ་གཅིག་བྱེད་ཀྱི་མ་རེད། ཉི་མ་རྟག་པར་བི་ཌིའོ་ཀོལ་བཏང་གི་རེད། ཁོ་ཉལ་བསྡད་འདུག་ཨ་མ་ཁོ་ཆུ་ཏིས། ཁོ་ཉལ་ཅི་ད་ཏིས་དེ་ད་ང་ཡི་ལོས་ལོས་བསྡད་འདུག་ང་ཁོ་ལངས་ཀྱི་མེད་ལ་ར་ལངས་དང་ཀུ་ཅི་ཀུ་ཅི་ལ་བི་ཌིའོ་ཀོལ་བཏང་གི་རེད། ང་ཁོ་ལྟ་གི་ཡིན་ལ་གཉིད་ཁུག་དེ་ན་ཡིན་མིན་ལངས་ཅི་ནི་ལྟ་གི་རེད་ཡ། སྐད་ཆ་བཤད་ཅིག་ཁོ་སྐད་ཆ་ཁོ་རང་བཤད་ཤེས་གོ་མ་ད་རུང་རྩེད་མོ་རྩེ་ཅིག་ཧ་མ་ང་འོ་དེ་བསམ་བློ་འཁོར་དེ་ཞིག་ག་ཞིག་ལ་ཁོ་ཡི་དེ་རིང་ངས་འདྲི་ཆགས་ད། འདི་ཅི་མ་ང་སྒོམ་འདུག་ཨེ་མིན་ང་ང་རང་ཨ་མ་ལགས་ཀྱི་པར་དཔེ་བཞག་ཡོད་མེད་ཕྲེམ་ཡང་ཁ་ཆེ་ལ་ན་ང་སྐྱིད་ཐུབ་མི་འདུག་ང་ལྟ་བར་དུ་བསམ་མར་ང་ཉི་མ་གཅིག་གཅིག་ལ་ང་དྲན་ནས་ངུ་ས་རེད་ཡ། དེ་བཞིན་ང་བཞག་གི་མེད། ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ང་རང་ངོ་ཤེས་པ་དང་ང་རང་དྲན་སྲིད་པ་རེད། དེ་ལ་ངོ་ཤེས་པ་ཚོ་ཡོད་ངེས་ཚོས་དྲན་སྲིད་པ་རེད། ཨ་མ་ནང་ཨ་མ་གི་པར་མི་འདུག་བསམ་སྲིད་པ་རེད་ར། ཡིན་ནའི་ང་ཨ་མ་གི་པར་ལྟ་དུས་ཙམ་མ་རེད། ང་ངའི་ཨ་མ་ལགས་འདས་གྲོངས་སོང་ཡིན་ཙང་ང་ཨ་མ་ལགས་པར་ལྟ་དུས་ཙམ་མ་རེད། མི་ཁ་ཤས་སོ་སོ་གི་ཕ་མ་ཡིན་དུས་སྐུ་པར་ཅིག་བཞག་གི་འདུག་ང་བཞག་འདོད་པ་ད་ཡོང་གི་འདུག་དེ་ཡིན་ནའི་ང་ཡོད་སྐོར་ར་འདི་ཆགས་འགྲོ་ས་རུ་ཝིག་ཆགས་ས་རེད། ང་སི་ཊོང་ཆགས་དུས་ཙམ་མ་རེད། དེ་ཕྱིན་ངས་ཕྲེམ་བཞག་གི་མེད། ཡིན་ནའི་ང་ཕོན་ནང་ལ་ཚང་མ་ཨ་མ་ལགས་པར་དུ་ཚང་མ་ཡོད། ཁོ་མཉམ་པོ་བི་ཌི་ཡོ་ཀོལ་བྱེད་རྒྱུ་དང་པར་དང་ཚང་མ་ཡོད་ང་ལ། I'm sorry ང་ཁྱེད་ཚོར་དེ་རིང་། ཁྱེད་རང་ཚོའི་ར་སྣང་བ་མ་འགྲོ་སྲིད་པ་ར་ཡི་ཀུ་ཅུ་ཁྱེད་རང་ཚོ་གལ་སྲིད་སྣང་བ་མ་འགྲོ་ཅིག་ཏིས་སྣང་བ་མ་འགྲོ་རོགས་བྱེད་ན་མ་ལྟ་བི་ཌི་ཡོ་ལམ་སང་སེལ་རོགས་བྱེད་དགོས་ཅིག་ང་ཇསི་ཁྱེད་རང་ཚོ་ལ་ང་ཌེ་ལི་བི་ལོག་བཟོས་ཡོད་ཙང་ང་ཇསི་ཁྱེད་རང་ཚོ་ལ་ཤེར་བྱེད་ར་ཡིན་ད་ང་ཁོ་ཁ་ཅིག་སྐད་ཆ་དེ་ཤེར་བྱེད་ང་ཨེ་འདྲ་ངོ་དགའ་སླེབས་མི་ཡོད། ཨེ་འདྲ་མང་པོ་ཆགས་ཡོད་དོ། ཨེ་འདྲ་དེ་རིང་གཅིག་པུ་མ་རེད། ང་མང་པོ་ཆགས་ཀྱི་རེད། ངས་ཁྱེད་རང་ཚོར་བརྙན་ཐུང་ནང་སྟོན་གྱི་མ་རེད་ར། ད་ཤོ་ཏོག་ཤོ་མ་ཤོ་ཕི་ནིཤ་ཏོག་ཤོ། ཨོ་འདི་འདྲ་མང་པོ་ཆགས་ཡོད་དོ་ཡ། ཨ་ནི་དངོས་གནས་ལས་སོ་སོ་ཁ་ལོར་ཕ་མ་དང་སྤུན་ཀྱག་དང་ཚང་མ་ཏིས་ཙམ་འགྲམ་ལ་ཡོད་ན་བསམ་གྱི་འདུག་མཚམས་མཚམས་ཡོད་ད། མཚམས་མཚམས་དྲང་པོ་བཤད་ད་ནང་སྐྱིད་པོ་བསྡད་ཡོད། ཁྱོ་ག་ནི་ཡག་པོ་ཡོད། སྤུ་གུ་ནི་ཡག་པོ་ཡོད། ད་ནང་མི་གི་ཕི་ལིང་ཅིག་ཡོད་ར། ནང་མི་དང་སྤུན་ཀྱག་གི་ཁ་ལོ་རེད། ཐག་རིང་པོའི་ཕི་ལིང་ཅིག་ཡོད་ར། འོ་དེ་ཤུགས་ཆེན་པོ་ཡོད་ལི་གི་འདུག་ཡོད་ང་ལ། ཁ་ཅིག་ལ་ན་ང་ཡུན་རིང་པོ་ཐུག་མེད་ཙང་ང་ཡོད་ཤུགས་ཆེན་པོ་ལི་འདུག་ང་ཁྱོ་ག་དུས་ལས་ང་ཨེ་འདྲ་ལ་ནི་ང་ངུ་གི་མེད། ང་རང་ང་ཅིག་ང་རང་སྐྱིད་པོ་མེད་དུས་ང་རང་ཡོད་ཡོད་སྒོམ་ནི་ང་རང་གདོང་ལེན་བྱེད་ཕེས་བྱེད་ཡོད། མཚམས་མཚམས་ང་ཁོ་སློབ་གྲྭ་ནས་ཚུར་སླེབས་དུས་སྐབས་སུ་ང་དེ་འདྲའི་འགྲོ་ང་བར་བར་ཆགས་ཀྱི་རེད་ཡ། ཕེ་མི་ལི་གི་མེ་སྒྱོགས་ཀྱི་དེ་གཅིག་ཡོད་ར། འཚོ་བ་དེ་དང་ཚང་ང་མང་དྲགས་ཆགས་ཀྱི་རེད་དེ། དེ་ག་ལ་ང་རང་བུ་ཆེ་དང་ཚང་མ་ང་ཡོད་ཚོར་ཆེན་པོ་སླེབས་དུས་ཡ། དེ་བཞིན་མཚམས་མཚམས་ང་རང་སློབ་གྲྭ་ནས་ཚུར་སླེབས་ར་ང་ཉིན་གུང་རྒྱབ་ནས་ངུ་དེ་ཡོད་ཡ་རུམ་ནང་ལ། ཧ་མ་སི་དེ་རིང་ཨེ་འདྲ་དུས་སུ་གོང་དང་ང་སྤུ་གུ་དོན་ལ་ཅི་དང་ཤེས་ར་ངུ་མེད་ཡ། ཁོ་ང་ཡོད་ཡག་པོ་ཞིག་ན་ཚོ་ལྟ་དེ་ཞུ་ཡ། དེ་སུ་ད་ང་གོ་མེད་གོ་མེད། ཁོ་ང་ལྟ་དེ་ཞུ་ཡ་ཞིག་ན་སི་ཊར་ཊིང་ནས་ལྟ་དེ་ཞུ་ད་ག་འདྲ་ལྟ་དེ་དོ། ད་ཤོད་དོ། འོན་ཀྱང་ད་གའི་སི་གོང་ད་ང་ཇསི་ད་ཁྱེད་རང་ཚོ་མཉམ་པོ་ཤེར་བྱེད་ཡིན་ར། པི་ལིས་གལ་སྲིད་ཁྱེད་རང་ཚོ་སྣང་བ་མ་འགྲོ་ན་དགོངས་དག་ཞུ་ཡ་ཡིན། ང་རང་གི་ཕི་ལིང་འདི་མར་ཐོན་སོང་ར། སོ་འདི་བྱས་ནས། ཏིས་སི་མིག་ཆུ་བཏང་ཤོར་སོང་དགོངས་དག་ཞུ་ཡ་ཡིན། མ་རེད་ང་ཁོ་ཡག་སྐྱིད་པོ་བསྡད་ཀྱི་མི་འདུག་ཁོ་གཅིག་ཆགས་སོང་ལ་ར་ང་སྨྱོན་པ་ཆགས་ཡོད་ཡ། འདི་བྱས་ནས། མིན་ད་ཨ་མ་ཚང་མ་འདི་རེད་བསམ་གྱི་འདུག་ཡ། སོ་སོ་སྤུ་གུ་ལེན་ན། འོ་འདི་བྱས་ནས་མི་འདས་ཏིས་ཅིག་ཁ་ལོ་རེད། སེམས་པ་སྐྱིད་པོ་ང་རང་ཨ་ཅེ་སེམས་པ་སྐྱིད་པོ་ཚ་བོ་འདི་ག་ལ་པི་ལས་ཆ་ར་འོ་འདི་བྱས་ནས་ང་སྒོམ་དུ་མ་སི་ཡ། སོ་དགོངས་དག་ཚང་མ་ལོ་དགོངས་དག་ད་དེ་རིང་གི་བརྙན་ཐུང་འདི་ཁྱེད་རང་ཚོ་སྐུ་མཁྱེན་སྣང་བ་མ་འགྲོ་ན་དགོངས་དག་ཞུ་ཡ་ཡིན་ར། ཨ་ནི་ཉི་མ་མི་ཚེ་ནང་ཉི་མ་རྟག་པ་གཅིག་ན་ཞིག་ཡོང་གི་མ་རེད་ར། མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་སྡུག་པོ་ཡོང་གི་རེད་ཡ། དེ་དུས་ང་ན་ཤེར་བྱེད་ཀྱི་དེ་ཆགས་ཀྱི་འདུག་ཡ། པི་ལིས་ཁྱེད་རང་ཚོ་སྡུག་ཅག་མ་བསམ་རོགས་གནང་ར། ཨ་ནི་ད་ང་ཁོ་ཉལ་ཁ་ཁྲིད་ཡིན། ཚང་མ་ལོ་དགོངས་དག་ཞུ་ཡ་ཡིན། དེ་རིང་ངས་བརྙན་ཐུང་མང་མང་པོ་འདི་རྒྱག་ཡ་ར་མ་སོང་། ཁ་ཅིག་ལ་ན་ངའི་ལབ་པ་ནང་བཞིན་རེད། ང་རང་ཅིག་སེམས་པ་སྐྱིད་པོ་ཅིག་མེད་འགྲོ་ད་འདི་ཆགས་སོང་ཡ། དེ་བཞིན་ཤུ་ཤུ་རྒྱག་མེད། ཏིས་ཏིས་ཏིས་མ་རྒྱག་མེད་ཡ། ཨ་ནི་རྣམ་པ་ཚང་མ་ལོ་གཞན་པ་དམིགས་བསལ་ཁས་ལེན་མེད། ཨ་ནི་བརྙན་ཐུང་གཟིགས་རོགས་གནང་། བརྙན་ཐུང་བྱུང་ན་ཨ་ནི་བརྙན་ཐུང་ལ་དགའ་རྟགས་གནང་རོགས་གནང་། ད་ག་ནང་བཞིན་ཚོགས་ཞུགས་བྱེད་རོགས་གནང་ཞུ། གཞན་པ་དམིགས་བསལ་ཁས་ལེན་མེད། ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། དགོངས་དག།